ལྔ་བ་མོ་སྐད་བརྡ་ནང་ཁུལ་གྱི་འགྱུར་བ་རེད། སྐད་བརྡ་ནང་ཁུལ་གྱི་འགྱུར་བའི་ཡང་ཡུལ་སྐད་ཀྱི་ཁྱད་པར་བྱུང་བ་འདི་གོང་ནས་ཞུས་ཟིན་པ་ཞིག་དུས་གཅིག་པའི་འགྱུར་བ། ཚེག་བར་གཅིག་གི་ནང་ཁུལ་གྱི་འཕུལ་རྟེན་མགོ་འདོགས་སོགས་ཕན་ཚུན་འཕྲད་པ་ལ་བརྟེན་ནས་སྒྲའི་འགྱུར་བ་བྱུང་བ། ཡང་ན་འདི་ཚིག་རྒྱུད། ཡང་ན་སྒྲ་ཚིག་སྒྲ་ཚིག་ཕན་ཚུན་གྱི་བར་ཡང་ཅི་ཟེར་རེད། སྔ་མས་ཕྱི་མ་བསྒྱུར་བ། ཕྱི་མས་སྔ་མ་བསྒྱུར་བ་གི་རྣམ་པ་དེ་ཡིན་ད། དེ་ཡིན་དང་ན་ཕྱིས་འདི་དུས་གཅིག་པའི་འགྱུར་བ་དང་ལོ་རྒྱུས་ཀྱི་འགྱུར་བ་འདི་རེ་རེ་བཞིན་དུ་ཡེ་ཞིབ་ཡེ་ན་ཕྱིས་དུས་ཚོད་གི་མི་འདང་གི། དེ་ཡིན་དང་ན་འདིར་གཙོ་བོ་ཅི་ཟེར་སྐད་བརྡ་རང་སྟེང་གི་འགྱུར་བ་གཞིར་བཟུང་ནས་ད་ཞུ་རྒྱུ་ཡིན། དེ་ཡིན་དང་ན་དུས་རབས་བདུན་པའི་སྐབས། བོད་ཀྱི་སྐད་འདི་བོད་ཡིག་འདི་བོད་ཀྱི་སྐད་ལ་བརྟེན་ནས་བཟོས་པ་རེད། དེ་ཡིན་དང་ན་ཐོག་མར་སྐབས་དེའི་བོད་ཡིག་གི་ཀློག་སྟངས་དེ་ཅི་འདྲ་ཞིག་ཡིན་ན། དེ་ང་ཚོས་ད་བར་ཚོད་དཔག་ཡེད་དགོས། ད་ད་བར་གི་བོད་ཡིག་ཡོད་གི། བོད་ཡིག་ཡོད་གི་ར་ཆེན་མདོ་དབུས་ཁམས་གསུམ་གི་གཉིས་ཀ་ཀློག་སྟངས་མི་འདྲ་གི། ཀློག་སྟངས་མི་འདྲ་ན་ཏག་ཏག་གི་དུས་རབས་བདུན་པ་གི་སྐབས་བོད་ཡིག་གསར་དུ་བཟོ་བའི་སྐབས་ཡི་གེ་གི་སྒྲ་དེ་ཅི་འདྲ་ཞིག་ན་དེ་ང་ཚོས་ད་བར་ཚོད་དཔག་ཨ་ན་མ་ན་ཟིག་གི་མེད་གི་རེད། ང་ཚོས་ད་བརྡ་སྤྲོད་པའི་གཞུང་ཡང་ན་ད་བར་གི་ཡིག་ཆ་མང་བ་འདི་མོ་འདི་ལ་བརྟེན་ནས་ང་ཚོས་ད་ཚོད་དཔག་ཡེད་ཐུབ་ནི་དེ་འདྲ་ཟིག་རེད། ན་ཕལ་ཆེར་སྐབས་དེའི་སྐད་གདངས་ཀྱི་ཁྱད་ཆོས་ཤེས་ན་ད་གཟོད་ཅི་ཟེར་རེད། ད་འགྱུར་ལྡོག་ཆི་མོ་ཟིག་བྱུང་ན་དེ་ཤེས་གི། དེའི་རྐྱེན་གྱིས་ད་ཟེར་རེད། བོད་ཡིག་གི་ཐོག་མའི་ཀློག་སྟངས་དང་ད་ལྟ་གི་སྐད། ཡུལ་སྐད་སོ་སོ་གི་སྐད་གཉིས་ཕན་ཚུན་ཞིབ་བསྡུར་ཡེད་ན་ད་ཆི་ཟེར་རེད། ད་ཙིག་ཟིག་ཕན་ཐོགས་ཡོད་གི་འདུག་ཕན་ཐོགས་ཡོད་གི། དེ་ན་བོད་ཡིག་བོད་ཡིག་འདི་གི་འདི་ཆི་ཟེར་རེད། མདོ་དབུས་ཁམས་གསུམ་གྱི་ཡུལ་སྐད་ཡོངས་རྫོགས། ཧི་མ་ལ་ཡ་གི་རི་རྒྱུད་གི་འོག་ན་ཆགས་སྡོད་ནོ་གི་འབྲུག་ཡུལ། བལ་བོ། ཡང་ན་སྦལ་ཏི། ཡང་ན་སྦལ་ཏི་ཡང་ཟེར། ལ་དྭགས། འདི་ལ་སོགས་པ་གི་བོད་སྐད་སྨྲ་བའི་ཡུལ་ཡོངས་སུ་རྫོགས་པའི་སྐད་གདངས་ཐམས་ཅད་པོ་གི་ཁུངས་ཐུག་ས་གི་ཨ་མ་ལྟ་བུ་ཞིག་རེད། བོད་ཡིག་འདི། དེའི་མི་ཚད་དང་རྒྱ་བོད་སྐད་ཁོངས་ཟེར་གི་ཡོད་ཀ། ད་བར་རྒྱ་བོད་སྐད་ཁོངས་ཀྱི་སྐད་རིགས་མང་བོ་ཞིག་གི་གནའ་གི་སྐད་གདངས་དེ་ཆི་མོ་ཟིག་ཡིན་ན། དེ་དཔྱད་པ་གཏོང་དུས་ད་སོ་ཡང་དཔྱད་གཞི་གལ་ཆེན་པོ་ཞིག་རེད། བོད་ཡིག་གི་ནུས་པ་ཆེན་པོ་ཐོན་གི་ཡོད། དཔེ་བླངས་ན་གནའ་རབས་ཀྱི་རྒྱ་སྐད། གནའ་རབས་ཀྱི་རྒྱ་སྐད་དང་རྒྱ་ཡིག་རྒྱ་སྐད་འདི་ཁོའི་རྒྱ་ཡིག་རེད་མོ། ཡི་གེ་གཅིག་རེད་མོ། ཡི་གེ་གཅིག་གི་སྟེང་ན་དེའི་ནང་ན་དབྱངས་དང་གསལ་བྱེད་ཀྱི་སྒྲ་དེ་ཅི་འདྲ་ཞིག་ཡིན་ན་ང་ཚོས་མི་ཤེས་ག། དེ་ཡིན་དང་ན་གནའ་རབས་ཀྱི་རྒྱ་སྐད་ཀྱི་ཁྱད་ཆོས་དེ་ཕྱིར་བོད་ཡིག་གི་སྟེང་ནས་ཧ་མང་བ་གོ་སོང་། འཕུལ་རྟེན་མགོ་འདོགས་ཀྱི་ཕྱོགས་འདི་ད་མིང་རེ་དང་མོ་དེའི་སྐབས་ས་མྱིང་ཆུ་མྱིང་དེ་གི་དེ་བསྒྱུར་བཞག་ག། བསྒྱུར་བཞག་ནོ་དེ་བལྟས་ཡི་སོང་ན་ད་གནའ་སྔ་མོ་གི་རྒྱ་སྐད་དེ་ཆི་མོ་ཟིག་ན་སྐད་གདངས་དེ་ཆི་མོ་ཡིན་ན་ཚོད་དཔག་ཡེད། དེ་ནུས་པ་ཆེན་པོ་ཐོན་སོང་ནོ་དེ་རེད། འདི་བོད་ཡིག་འདི་ཞིག་སྒྲ་སྦྱོར་གི་ཡི་གེ་འདི་ལ་ང་ཚོ་ཕྱིར་དཔྱད་པ་བཏང་ཡིན། དེ་ཡི་རྐྱེན་གྱིས་ད་དུས་རབས་བདུན་པའི་སྐབས་དེ་ཡང་ན་དུས་རབས་བདུན་པ་ནས་དགུ་བའི་སྐབས་ད་བོད་སྐད་དེ་ཕལ་ཆེར་གཅིག་གྱུར་ཅིག་དེའི་སྒྲ་གདངས་དེ་ཅི་འདྲ་ཞིག་ཡིན་ན་ང་ཚོས་ཚོད་དཔག་ཡེད་ན། ད་ཞིག་ཅིག་འགྲིག་གི། ངས་འདི་ཡི་བཤད་གོ་ནོ་གི་རྒྱུ་མཚན་ཆི་ཟེར་ན། བོད་ཡིག་གི་དབྱངས་གསལ་གི་སྒྲ་འདི་ད་དུས་རབས་བདུན་པའི་སྐབས་ཀྱི་སྒྲ་འདི་ཅི་འདྲ་ཞིག་རེད་ན། ད་སྒྲ་གི་སྐྱེ་གནས། སྒྲ་གི་འདོན་སྟངས། དེའི་མི་ཚད་ཕྱིར་སྒྲ་ལྡན་དང་སྒྲ་མེད་ཀྱི་ཁྱད་པར། སྲོག་ཆེན་དང་སྲོག་ཆུང་གི་ཁྱད་པར་འདི་ཧ་ཅང་གསལ་བོ་རེད། ད་བར་ང་ཚོས་བོད་ཡིག་ཀློག་ཤེས་གི། ཀློག་ཤེས་གི་རེད་རེད་ཀྱི། ད་ལྟ་གི་སྒྲ་འདི་ཡུལ་སྐད་སོ་སོ་གི་ཀློག་སྟངས་དེ་མི་འདྲ་གི། དུས་རབས་བདུན་པའི་སྐབས་བ་ཞིག་རེད། ཡི་གེ་དབྱངས་གསལ་34ཡོད་གི། དབྱངས་གསལ་34བོ་རེ་རེ་གི་སྒྲ་མི་འདྲ་བ་གཏན་ནས་མི་འདྲ་བ་34རེད། ཡིན་ན་ཡང་ད་ལྟ་སྒྲ་འདྲ་བ་མང་བོ་གི་གྱུར་སོང་། སྒྲ་མི་འདྲ་བ་མང་བོ་གི་འདི་གྱུར་ཡོད། དེ་ཡིན་དང་ན་འདིའི་སྐབས་ཀྱི་སྒྲ་དེ། ཡི་གེ་རེ་རེ་གི་སྒྲ་དེ། ཡང་ན་དབྱངས་གསལ་རེ་རེ་གི་སྒྲ་དེ་ཧ་ཅང་གསལ་བོ་རེད། ཁྱད་པར་དེ་ཧ་ཅང་ཡོད་ནི་དེ་འདྲ་ཟིག་དེ་ཡིན་དང་ན་ད་ད་ལྟའི་ཡུལ་སྐད་གང་ཟིག་ཡིན་ན་ར། བོད་ཡིག་དང་བསྡུར་ན་སྐད་ཀྱི་གནས་ལུགས་མང་བོ་ཟིག་གི་ཤེས་འཇོག་གི་ད། ད་ཡུལ་སྐད་གང་ཟིག་ཡིན་ན་ཅི་ཨ་མདོ་བ་ཡིན་ན་ཡང་འདྲ། ཁམས་ཡིན་ན་ཡང་འདྲ། དབུས་གཙང་བ་ཡིན་ན་ཡང་འདྲ། ཨོ་ཁྱོད་རང་ཉིད་ཀྱི་སྐད་དེ་དུས་རབས་བདུན་པའི་སྐབས་ཀྱི་སྒྲ་འདི་ལ་བསྡུར་ན་ད། ཨོ་འདི་གང་ནས་འགྱུར་ནས་ཡོང་ནི་ན། ཆི་ཟིག་ག་འགྱུར་ཡོང་ནི། འགྱུར་སྲོལ་གི་རྣམ་པ་འདི་ཐམས་ཅད་པོ་ད་ང་ཚོས་ཤེས་གི། དེའི་མ་ཟད་ཚོ་ཆི་ཟིག་རེད། ཨོ་རང་གི་ཡུལ་སྐད་འདི་གི་འདི་ཨོ་ད་ཆི་ཟིག་རེད། རྩ་བ་གང་ཟིག་ག་ཐུག་ཡོད་ནི་ན། ད་མདོ་དབུས་ཁམས་གསུམ་གྱི་སྐད་ཕན་ཚུན་མ་འདྲ་ན་ར། ཕན་ཚུན་མ་འདྲ་ན་ར། ཨོ་ཐམས་ཅད་པོ་ཆི་རེད། འབྱུང་ཁུངས་གཅིག་པ་ཡིན་པ། རྩ་བ་གཅིག་པ་ཡིན་པ། འདི་ཤེས་ཐུབ་གི། འདི་ཞིག་གི་ཕན་ཐོགས་ཡོད། ཡང་གཅིག་བཤད་ན་ཆི་ཟིག་རེད། བོད་ཡིག་གི་ཚེག་བར་གཅིག་གི་ནང་ན་སྔོན་འཇུག་མགོ་ཅན། འདོགས་ཅན། རྗེས་འཇུག་ཡང་འཇུག་གི་སྒྲ། འདི་ཐམས་ཅད་པོ་ད་སྔོན་ཆད་གནའ་སྐད་ལ་རེ་རེ་བཞིན་གསལ་བོར་ཐོན་པ་རེད། སྒྲ་གསལ་བོར་ཐོན་གི། སྒྲ་དེ་དག་གསལ་བོར་ཐོན་ཡོད་མེད་ཀྱི་ཤེས་བྱེད་ཆི་ཟིག་རེད། ཅིའི་ཕྱིར་ཤེས་གི་ཟེར་ན། ད་བོད་ཡིག་ཡིག་གཟུགས་རེད། སྐབས་ཐོག་དེ་སྒྲ་ཇི་ལྟར་འདོན་གི་ཡོད་གི་ཟེར་ན། འདི་སི་ད་བར་གི་རྡོ་རིང་ཡི་གེ། ཡིག་རྙིང་འདི་མོ་འདི་མང་བ་ལྟ་རྒྱུ་མང་བ་ཡོད་གི། དཔེ་བླངས་ན་ལྷ་སའི་གཙུག་ལག་ཁང་ནང་གི་རྡོ་རིང་གི་ནང་ན། བོད་ཀྱི་རྒྱལ་བློན། ཡང་ན་འདི་རྒྱ་ནག་གི་རྒྱལ་བློན། འདི་རྣམས་ཀྱི་གི་མཚན་ས་མྱིང་། འདི་ཐམས་ཅད་པོ་བོད་ཡིག་ར་རྒྱ་ཡིག་གཉིས་ཀ་ཤན་སྦྱར་ཡོད་ཀ། ཤན་སྦྱར་ཡོད་གི། དེའི་ནང་གི་ཕྱིར་བོད་ཡིག་གི་མིང་གཞི་སྔོན་འཇུག་མགོ་ཅན་འདོགས་ཅན་གྱི་རིགས་འདི་ཐམས་ཅད་པོ་ཕྱིར་རྒྱ་ཡིག་གི་ཡི་གེ་གཉིས་རེ་གཉིས་རེ་སོང་། ད་མིང་གཞི་དང་མགོ་ཅན་ཡིན་ན་འདྲ། མིང་གཞི་དང་སྔོན་འཇུག་ཡིན་ན་ཡང་འདྲ། མིང་གཞི་དང་འདོགས་ཅན་ཡིན་ན་འདྲ། འདི་ཐམས་ཅད་པོ་རྒྱ་ཡིག་གི་ཡི་གེ་གཉིས་རེ་གཉིས་རེ་སོང་། ཡི་གེ་གཉིས་རེ་གཉིས་རེ་གི་སོང་གོ་ནོ་འདིའི་སྟེང་ནས་ཕྱིར་ང་ཚོས་སྐབས་དེ་བོད་ཡིག་གི་འདི་གཟུགས་ཀྱི་གྲུབ་ཚུལ་འདིའི་ནང་གི་ཡི་གེ་རེ་རེ་དབྱངས་གསལ་རེ་རེ་གི་སྒྲ་ཟུར་ཐོན་པ་དེ་ང་ཚོས་ཤེས། ད་དཔེ་བླངས་ན་འདི་ན་ཞིག་དཔེ་ཟིག་བཞག་ཡོད་ནོ། འདི་ཞང་ཁྲི་བཙན་ཁོ་ནའི་སྟེང་ཟིག་ཡོད་ནོ། སྣམ་ཕྱི་བ། ཡང་ན་ཁྲི། ཁ་ར་བཏགས་ཁྲ་གི་ཁྲི། སྲུང་། བྲན་ལྟ་བུ་འདི་ལྟ་བུ་ཟིག་མཚོན་རྒྱུ་ན། འདིའི་ནང་གི་ཞང་ཁྲི་བཙན་ཁོ་ནའི་སྟེང་ཟེར་གོ་ནོ་སྟེང་དེ་རྒྱ་ཡིག་གི་ཞི་སྟེང་ཟེར། ཞི་སྟེང་ཟེར་གོ་ནོ་ཞི་འདི་གི་འདི་ཐང་རྒྱལ་རབས་ཀྱི་སྐབས་ཤ་གི་སྒྲ། འདི་ཨ་ཟུ་སེམས་མི་འགྱུར་ན་ཞིང་ཟེར་གོ་ནོ་འདི་ལ་ཤི་མ་རེད། རྒྱ་གི་བཤད་གོ་ནོ་ཧྲིམ་གི་ཤི་མ་རེད། སི་གི་སྒྲ་རེད། དེ་ཡིན་དང་ན་སྟེང་ཟེར་ནས་དེ་སྐབས་འདི་རེད། སྣམ་ཕྱི་བ་གི་སྣམ་ལྟ་བུ་ཟེར་གྱི་ན་གི་སི་ནན་ཟེར་གི། སྒྲ་གཉིས་ཀྱི་ཡི་གེ་གཉིས་ཀྱི་མཚོན། ཁ་ར་བཏགས་ཁྲ་གི་གུ་ཁྲི་ལྟ་བུ་ཟིག་འདི་ལྟ་བུ་ཟིག་ཡིན་ན་ཁི་ལི་ཟིག་མཚོན། ཁི་དང་ལི་གཉིས་ཀྱི་མཚོན་ཡོད། དེ་ཡིན་དང་ན་ཕྱིར་ཁི་རི་ཁི་རི། ཁ་ར་བཏགས་ཁྲ་ཡིན་ན་ཁི་ར་ཁི་ར་ཟིག་གོ་ནོ། ས་ར་བཏགས་སྲ་ན་རོ་སྲོ་ང་བཞག་སྲོང་ལྟ་བུ་ཟིག་ཡིན་གྱི་ན་དེ་ལ་ཕྱིར་སོ་ལོང་སོང་ནོང་ལྟ་བུ་ཡི་གེ་གཉིས་ཀྱི་མཚོན་ཡོད། བ་ར་བཏགས་བྲ་ན་བཞག་བྲན་ད་ལ་ཉ་བོ་ལན་ཟེར་ནི་ད། ད་ལྟ་བར་གྱི་དེར་ཨ་ཟུ་འདི་ཨ་མདོ་སྐད་ར་འདི་མོ་འདི་ར་དེ་གི་དེ་མང་བ། འདི་སི་ཁྲོན་བཞག་ས་གི་དེ་མོ་ཚེ་རིང་ལྟ་བུ་ཡིན་ན་ད་རིང་དེ་གི་དེ་ལ་ཡང་ན་འདི་སི་ལི་ཟེར་གོ་ཁ་ན་ར་དེ་འདྲ་ཡོད་ཀ། རྒྱ་གི་མི་རིགས་གི་མང་བ་གི་ར་དེ་གི་དེ་མོ་ཚེ་ར་ལ་གཉིས་ཀ་གི་སྐྱེ་གནས་འདྲ་ས་ཡོད། དེ་རྐྱེན་གི་ཕྱིར་འདི་ལ་འདི་གི་འདི་ར་གི་སྒྲ་རེད། འདིའི་སྟེང་ནས་ཕྱིར་ཞིག་གི་ད་གནའ་སྔ་མོ་ང་ཚོའི་བོད་སྐད་འདི་གི་འདི་རྒྱ་སྐད་དང་མི་རིགས་གཞན་པ་ཧ་ར་བསྒྱུར་བཞག་ནོ་འདིའི་སྟེང་ནས་ཡང་བོད་ཡིག་གི་རང་གི་མགོ་འདོགས་འཕུལ་རྟེན་གི་སྒྲ་འདི་ཅི་འདྲ་ཞིག་ཡིན་ན། མགོ་འདོགས་འཕུལ་རྟེན་གི་སྒྲ་འདི་མི་རིགས་གཞན་པ་གི་ཅི་ལྟར་བསྒྱུར་ཡོད་ན། འདིའི་སྟེང་ནས་ད་ཕྱིར་འཕུལ་རྟེན་མགོ་འདོགས་གི་སྒྲའི་ཟུར་ཐོན་མི་ཐོན་འདི་ད་གསལ་བོ་ཤེས་གི། འདི་ང་ཚོའི་ལྷ་སའི་གཙུག་ལག་ཁང་ནང་གི་རྡོ་རིང་གི་ནང་དུ་དཔེ་ཟིག་དྲངས་ནོ་དེ་རེད། དེ་མ་ཡིན་པ་གི་ད་རུང་ཅི་རེད། དེའི་རྗེས་གི་མི་རིགས་གཞན་གི་སྐད་གི་ནང་ཧ་ར་བསྒྱུར་ཡོད་ནོ་གི་དང་པོ་ས་མྱིང་ཡིན་ན་ཆོག་གི། མྱི་གི་མྱིང་ཡིན་ན་ཆོག་གི། དེ་ཐམས་ཅད་པོ་ཅི་རེད། ཡིག་རྙིང་ལོ་རྒྱུས་དེབ་ཐེར་དྲ་འདི་མོ་འདིའི་ནང་ན་མང་བ་ཡོད་གི། མང་བ་ཡོད་གི། དཔེ་བླངས་ན་འདི་ནུབ་བོད་བསྒྱུར་སྐད། འདི་མིང་རྒྱལ་རབས་ར་ཆིང་རྒྱལ་རབས་ཀྱི་སྐབས། ད་བོད་ཀྱི་འདི་མཁས་པ་ཆེན་པོ་ར་དེ་མོ་མར་གདན་དྲངས་ཡིན། དེ་ཁི་ཕྱིར་འདི་སྐད་སྒྱུར་གླིང་ར་དེ་མོ་ཡོད་ཀ། དེའི་སྐབས་ཡང་བོད་ཀྱི་སྐད་འདི་གི་འདི་མང་བ་ཟིག་ཅི་རེད། སྒྲ་བསྒྱུར་རེ་བྱུང་ནི་ས་མྱིང་ཆུ་མྱིང་དེ་ཚོའི་ནང་ན་ཅི་རེད། ནུབ་བོད་བསྒྱུར་སྐད་ཟེར་གོ་ནོ་འདིའི་ནང་ན་ནམ་མཁའི་སྤྲིན་དེ་ལ་ཅི་རེད། སི་པུ་ལིང་ཡི་གེ་གསུམ་གི་མཚོན་ཆོག་ནམ་མཁའ་གི་སྤྲིན་དེ་ལ་སི་པུ་ལིང་། ནམ་མཁའ་གི་སྐར་མ་དེ་ཅི་རེད། སི་སྐར་མ། དེ་འདྲ་ཟིག་ཨོ་འདི་འདྲ་གི་དེ། དེའི་ནང་ན་འདི་ར་འདབ་བཏགས་རྡ་ན་རོ་རྡོ་ལྟ་བུ་ཟིག་ཡིན་གྱི་ན་ཨར་ཟེར་ར་དོ་ཟེར། དེ་མོ་ཟིག་གི་རྒྱ་ཡིག་གཉིས་ཀྱི་མཚོན། འདིའི་ཐོག་ནས་ཅི་རེད། མགོ་ཅན། སྔོན་འཇུག་འདོགས་ཅན། རྗེས་འཇུག་ཡང་འཇུག་ཐམས་ཅད་པོ་སྒྲ་དེ་ཐོན་གོ་ནོ་གི་རྟགས་རེད། ད་དེ་འདྲ་གང་མང་མང་ཡོད་གི། གང་མང་མང་ཡོད་གི། འདི་རེད། དེ་ཡིན་དང་ན་ད་ལྟ་ང་ཚོའི་སྐད་ཆ་འདི་འགྱུར་ལྡོག་ཆི་མོ་ཟིག་བྱུང་ཡོད་གི་ཟེར་ན། ད་ལྷ་སའི་སྐད་ལྟ་བུ་ཟིག་ག་མཚོན་གྱི་ན། ད་སྔོན་འཇུག་ར་མགོ་ཅན་གི་སྒྲ་འདི་ཟུར་ཆག་སོང་། དེ་ཡིན་དང་ན་སྔོན་འཇུག་དང་མགོ་ཅན་གི་སྒྲ་ཟུར་ཆག་གི་གསལ་བྱེད་རྐྱང་བ་གི་སྒྲ་དང་ཨ་ན་མ་ན་རེད་ད། ད་མགོ་ཅན་གི་ནུས་པ། སྔོན་འཇུག་གི་ནུས་པ་དེ་སྒྲའི་ཟུར་དུ་མ་ཐོན། ཐོན་མེད་གི། འོན་ཀྱང་ཡུལ་དབུས་འདི་འདི་འདྲ་ཟིག་གི་སྒྲ་གྱུར་ཡོད་ན་ར། སྒྲ་འགྱུར་ལྡོག་བྱུང་ཡོད་ན་ར། མདོ་དབུས་མཐོ་སྒང་གི་ཆེས་ནུབ་མཐའ་ན་ཡོད་ནོ་གི་ཕྱིར་ལ་དྭགས། བལ་ཏི། སྦལ་ཏི་ཡང་ཟེར་གི་ཡོད་གི་རེད། ཆེས་ཤར་མཐའ་ན་ཡོད་པའི་ཕྱིར་རྒྱལ་མོ་ཚ་བ་རོང་། ཡང་ན་ཨ་མདོའི་འབྲོག་སྐད། འདི་ཚོའི་སྐད་ལ་ད་བར་ད་རུང་སྔོན་འཇུག་གི་སྒྲ་མང་བ་ཐོན་གི། མགོ་ཅན་གི་སྒྲ་མང་བ་ཐོན་གི། འདིའི་སྒྲ་འདི་ཧ་ཅང་ཤེས་ཟེར། སྔོན་འཇུག་གི་སྒྲ་དང་འདྲ་བ་དེ་ཆི་ཟིག་ཤེས་གི་ཟེར་ན། འདི་ཀརྨ་སི་ཏུའི་སུམ་རྟགས་འགྲེལ་ཆེན་གི་ནང་ན། འདི་མུ་ཏིག་ཕྲེང་མཛེས་གི་ནང་ན་ཆི་གསུངས་ཡོད་གི་ཟེར་ན། ད་ཁམས་ཕྱོགས་ཀྱི་ཐ། ཨ་མདོ་དང་རྒྱལ་མོ་རོང་སོགས་བྱང་ཤར་གྱི་ཆ་རྣམས་སུ་བཀོད་པའི་སྐྱེ་བོ་དག་ལའང་གནའ་བོའི་དུས་སུ་བོད་ཡུལ་དབུས་ནས་བྱུང་བའི་ཀློག་ཚུལ་མ་ཉམས་པ་ཡིན་པར་གྲགས་པའི་ཡི་གེའི་ཀློག་ཚུལ་དང་དེ་དག་གི་ཡུལ་སྐད་བཅས་ལ་ཅུང་མཉམ་ཆེ་ཙམ་ལས་འཕུལ་རྟེན་སོགས་ཀྱི་ཟུར་དག་པར་འདོན་ཏེ་གསུངས་ཡོད་གོ་མོ། ད་རྒྱལ་རོང་དང་ཨ་མདོའི་འབྲོག་པ་རྣམས་ཀྱིས་གནའ་བོའི་ཡུལ་དབུས་ནས་བྱུང་བའི་ཀློག་ཚུལ་ཟིག་གོ། ད་བར་གྱི་ཨ་མདོའི་སྐད་དང་རྒྱལ་རོང་གི་སྐད་འདི་གནའ་གི་སྐབས་སུ་ཡུལ་དབུས་ཀྱི་སྒྲ། ད་གཉིས་ཀ་འདྲ་གི། དེ་ཡིན་དང་ན་ཆེ་འདི་ན་ས་ཡིག་ཟིག་ས་ཁྲ་ཟིག་ཡོད་ནོ་འདི་ལ་སྐད་ནི་ར་ཤེས་གི། ད་ས་ཁྲ་འདི་སྟེང་བལྟས་སོང་ན། ནུབ་ཕྱོགས་ན་ཡོད་ནོ་སེ་རོ། ཁ་མདོག་སེ་རོ་ཅན་པོ་འདི་དབུས་གཙང་རེད། བར་གི་མདོག་མི་འདྲ་ནོ་འདི་ཁམས་སྐད་རེད། དེ་ནས་བྱང་ཤར་གི་ས་ཆ་ན་ལྗང་ཁུ་ཟིག་ཡོད་ནོ་འདི་ཨ་མདོ་སྐད་རེད། ད་ས་ཁྲ་འདི་ད་སྐབས་རྒྱལ་ནང་ནས་ཁི་ཕྱིར་ཡུལ་སྐད་གི་ས་ཁྲ་ཟིག་རེད། དངོས་སུ་པར་སྐྲུན་ཡེད་བྱུང་ནོ་དེ། དེ་ཡིན་དང་ན་འདིའི་སྟེང་བལྟས་ར་ཆེས་ཤར་ཕྱོགས་ར་ཆེས་ནུབ་ཕྱོགས། འདི་གཉིས་ཀྱི་སྐད་དེ་ལ་ད་ཅི་རེད། ཁྱད་པར་ཆེན་པོ་ཨེ་ཡོད་གི། དེ་ནས་བར་གི་དབུས་གཙང་གི་སྐད་འདི་གི་འདི་ཁི་ཕྱིར་འགྱུར་ལྡོག་བྱུང་ཡོད་གི། འདིའི་སྟེང་ནས་དུས་རབས་བདུན་པ་ནས་དགུ་བའི་སྐབས་མདོ་དབུས་ཁམས་གསུམ་གི་སྐད་འདི་ཧ་ཅང་མཐུན་པ་ཡིན་ནོ། འདི་ཁྱད་པར་ཆེན་པོ་མེད་ནོ། ད་ལྟ་ར་ཕྱིར་མདོ་དབུས་མཐོ་སྒང་གི་ཆེས་མཐའ་ཁ་ན་ཡོད་ནོ་གི། ཡུལ་སྐད་ཁ་ཅིག་གི་སྐད་གདངས་དེ་བཙན་པོའི་རྒྱལ་རབས་སྐབས་ཀྱི་སྐད་དང་ཧ་ཅང་ཉེ་བ་འདིས་གསལ་བཤད་ཡེད་ཐུབ་གི་ཟེར། ད་ངས་གོང་དུ་ཞུས་ཟིན་པ་ལྟར་ད་ལྟ་ད་སྐད་ཆ་འདི་འགྱུར་སོང་ཟིག་སྒྲ་འགྱུར་སོང་ཟིག་གདངས་འགྱུར་སོང་ཟིག་དེ་ཡིན་དང་ན་ད་ཕན་ཚུན་གོ་བརྡ་མི་འཕྲོད་པའི་གནས་ཚུལ་བྱུང་འདུག་ནོ་འདི། ད་ནམ་ཟིག་ག་བྱུང་བཏང་ཟིག་ཟེར་ན་ད་ང་ཚོས་ད་བཙན་པོའི་རྒྱལ་རབས་མཇུག་བསྒྲིལ་ནས་བོད་སིལ་བུར་འཐོར་བ་ནས་བཟུང་སྟེ་ད་ཡུལ་གྲུ་བཅད་བཟུང་གི་རྣམ་པ་ཆགས། ད་ཡུལ་ལུང་སོ་སོ་ཕན་ཚུན་གཅིག་གོང་གཅིག་ག་མི་གཏོགས། དུས་ཡུན་རིང་བོ་སོང་ཡིན་ད་རིམ་གྱིས་རིམ་གྱིས་ད་སྐད་གདངས་དེ་ལ་འགྱུར་ལྡོག་བྱུང་བཏང་ཟིག་དེ་ཡིན་དང་ན་འདིའི་ཁྱད་པར་འདི་ཆེས་བོད་སིལ་བུར་འཐོར་བ་ནས་བཟུང་སྟེ་ཡིན་ནོ་ཆི་ཤེས་གི་ཟེར་ན། འདི་ཤེས་བྱེད་གཅིག་ཆི་ཟིག་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་རོལ་མོའི་བསྟན་བཅོས་ཀྱི་ནང་ན་འདི་ཡིས་གསུངས་ཡོད་ཀ། དབུས་པ་རྣམས་ཀྱིས་བསྡུར་ཞིང་འགྱུར། གཙང་པ་འཚེར་ཞིང་གསལ་བ་ཡིན། བཙིར་ཞིང་སྡུད་པ་མངའ་རིས་པ། ཁམས་པ་རྣམས་ནི་ལྗིད་ཅིང་གྱོང་། འདིའི་སྟེང་ནས་ཆི་ཟིག་ཤེས་གི་ན། ད་མདོ་དབུས་ཁམས་གསུམ་གྱི་སྐད་དེ་སྐབས་ཐོག་དེ་ནས་བཟུང་སྟེ་ད་འགྱུར་ལྡོག་བྱུང་ནོ་གི་ཧ་གོ། ས་སྐྱ་བསོད་ནམས་རྩེ་མོ་ཚང་གི་ཡི་གེ་ལག་ཐབས་བྱིས་པ་བདེ་བླག་ཏུ་འཇུག་པ་གི་ནང་ན་ཡང་ཆི་གསུངས་ཡོད་གི་ཟེར་ན། དེ་ལ་རང་གི་ཡུལ་གྱི་སྐད་མ་དག་པ་ཡིན་ནོར་བ་མཐོང་ཟེར། ད་བྱུང་ཚུལ་མ་དག་པ་འདི་ཡོད་གི་ཟེར། ད་དབུས་པས་ར་ཡི་མགོ་ཅན་དང་རྐྱང་བར་འདྲ་ཞིང་ཡ་རྟ་དང་། ར་ཏ་ཡང་ནི་ནོར་བ་ཡོད། གཙང་པས་མེ་ཕུད་ཨེ་ཕུད་དུ་ནོར་ཅིང་ར་ཡི་མགོ་ཅན་དང་། གེ་ཕུད་དེ་ཕུད་ནོར་བ་ཡོད་ཟེར། ད་འདི་དབུས་པ་ཟེར་དང་ནི་དབུས་ཀྱི་སྐད་ཀྱི་ནང་ན་ར་མགོ་དང་རྐྱང་བ་གཉིས་ཀ་ད་ར་བཏགས་རྟ་ཡིན་གྱི་ན་ཏ་ལྟ་བུ་ཡིན་གྱི་ན་སྒྲ་འདྲ་བ་གི་གྱུར་སོང་ཟེར། ད་ར་མགོ་ཡོད་མེད་ཀྱི་ར་མགོ་གི་ནུས་པ་གི་ཕྱིར་མེད་སོང་ཟེར། དེ་རེད། ཡ་བཏགས་དང་ར་བཏགས་གཉིས་ཀ་གི་ནོར་འཇུག་གཙང་བ་ཡིན་གྱི་ན་མ་དང་ཨ་གཉིས་ཀ་སྔོན་འཇུག་མ་དང་ཨ་གཉིས་ཀ་དེའི་རྐྱེན་གྱིས་གི་ནོར་འཇུག་ཀློག་ན་ར་ཕྱིར་གསལ་བོ་མི་ཐོན་གི། དེའི་མི་ཚད་ཕྱིར་ར་མགོ་ཅན་དང་སྔོན་འཇུག་ག་དང་ཏ་ཅན་ཡང་ཕན་ཚུན་ནོར་འཇུག་འདིའི་སྟེང་ནས་ཆི་ཤེས་གི་ཟེར་ན་ད་ང་ཚོའི་སྐད་ཆ་འདི་འགྱུར་གི་ཡོད་ནོ་རྟགས་ཟིག་རེད། འདི་ད་རུང་ཕྱིར་ས་སྐྱ་པཎ་ཆེན་གྱི་དག་པར་བྱས་པ་རིན་ཆེན། འདི་དག་པར་བྱས་པའི་སྡེབ་སྦྱོར་རིན་ཆེན་རྒྱ་མཚོ། འདི་དག་ཡིག་གི་སྒྲིག་སྟངས་ཀྱི་སྟེང་ནས་ཡང་ང་ཚོའི་བོད་སྐད་གི་འདི་ཆེས་འགྱུར་གི་ཡོད་ནོ་དེ་ཤེས་གི། དག་ཡིག་གི་སྒྲིག་ན་ཆི་རེད། སྒྲ་འདྲ་བ་མང་བོ་མཉམ་དུ་བཞག་གི་དག་ཡིག་གི་སྒྲིག་གོ་ནོ་འདི་བཟོ་བོད་གི་དག་ཡིག་གི་སྒྲིག་སྟངས་འདི་ནམ་ཟིག་ག་བྱུང་ནི་ཡིན་ན། ད་འདིའི་ནང་ན་ཆི་ཡོད་གི། འདི་སྡེབ་སྦྱོར་རིན་ཆེན་རྒྱ་མཚོ་གི་ནང་ན། རྒྱལ་བའི་སྐུ་ནི་ས་སྐུ་ལ། སྐུན་མ་དག་ནི་ར་སྐུ་ཡིན། ཀུ་ཅོ་བྱེད་པ་ཀུ་རྐྱང་ལ། ལྐུགས་པ་དག་ནི་ལ་ལྐུགས་ཡིན། དུས་ཀྱི་སྔ་ནི་ས་སྔ་ལ། ཐུགས་ལ་མངའ་བ་མ་སྔ་ཡིན། གདུང་བའི་སྔ་ནི་ར་སྔ་ལ། གྲངས་ཀྱི་སྔ་ནི་ལ་སྔ་ཡིན། འདི་ཆི་ཟིག་གི་ས་སྐུ་ར་སྐུ་ཀུ་རྐྱང་ཟེར་གོ་དང་། གལ་ཏེ་སྐབས་ཐོག་ཏུ་དེ་ཀྱི་ར་མགོ་ར་ལ་མགོ་གི་ས་མགོ་འདི་གི་འདིའི་སྒྲ་གི་ཁྱད་པར་ཡོད་དང་ན། ས་སྐུ་ར་སྐུ་དེ་ཟེར་དགོས་དོན་མེད་གི། དུས་ཀྱི་སྔ་མི་སྔ་སྔ་ཕྱི་གི་སྔ་འདི་ལ་ས་སྔ་ཅན་པོ་ཡིན། ཐུགས་ལ་མངའ་བ་འདི་མ་སྔ་ཅན་པོ་སྔོན་འཇུག་མ་ཅན་པོ་ཡིན། གདུང་ཤེས་ལྔ་འདི་གི་འདི་ར་ལྔ་ཅན་པོ་ཡིན། གྲངས་ཀ་གི་ལྔ་ནི་ལ་ལྔ་ཅན་པོ་ཡིན་ཟེར་གོ་ནོ་འདིའི་སྟེང་ནས་ཆི་ཟིག་རེད། ལྔ་འདི་ཐམས་ཅད་པོ་སྒྲ་འདྲ་བ་གི་གྱུར་སོང་། སྒྲ་འདྲ་བ་གྱུར་སོང་ན་ད་ཆི་ཟིག་རེད་ད། འོ་དེ་ལ་རྟག་ཏུ་ད་ཆི་ཟིག་རེད་ད། འདི་ནོར་གི་མ་འཇུག་ཟེར་ད། ད་ས་སྔ་མ་སྔ་ར་སྔ་ལ་སྔ། འདིའི་སྟེང་ནས་ར་ཆི་ཟིག་རེད། ས་སྐྱ་བ་གི་སྐབས་ནས་བཟུང་སྟེ་ད་ང་ཚོ་ཡུལ་དབུས་དབུས་གཙང་གི་སྐད་འདི་ འགྱུར་ལྡོག་ཆེན་པོ་བྱུང་ནོ་རྟགས་ཟིག་རེད། ན་རྟགས་ཟིག་རེད། དེ་ཡིན་དང་ན་ད་འདིའི་སྟེང་ནས་ཆི་ཟིག་རེད། ང་ཚོ་བོད་སྐད་དུ་ད་ཅི་གོང་ནས་བཤད་ནོ། འདིའི་སྐད་གདངས་ཀྱི་འགྱུར་བ་དེ་ལ་ལོ་རྒྱུས་ཀྱི་འགྱུར་བ་ཟེར་གོ། ལོ་རྒྱུས་ཀྱི་འགྱུར་བ་བྱུང་ན་ད་ནམ་ཞིག་ནས་འགྱུར་སོང་ཟེར་ན་ད་བོད་སིལ་བུར་འཐོར་བ་ནས་བཟུང་སྟེ་ད་འགྱུར་འགོ་བརྩམས་བཏང་། དེ་ནས་ས་སྐྱ་པའི་སྐབས་སུ་ད་ཧ་ཅང་ཆི་རེད། འགྱུར་བ་ཆེན་པོ་བྱུང་ནོ་དེ་ཤེས་གི། ད་འདི་ཡུལ་དབུས་ཀྱི་མཐའ་སོ་རེད། མཐའ་ཁ་གཉིས་ཀ་དང་པོ་མ་འགྱུར། ད་ད་བར་གི་ལ་དྭགས་སྦལ་ཏི་ཡིན་ན་འདྲ། ཨ་མདོ་འབྲོག་སྐད་གི་ནང་ན་ར་སྔོན་འཇུག་མགོ་ཅན། རྗེས་འཇུག་འདིའི་སྒྲ་མང་བ་ཐོན་ཡོད་ནོ་འདི་ཤེས་གི། ད་སྐད་ཆ་དེ་དེ་འདྲ་ཞིག་རེད། དེ་སྐད་ཆ་གང་ཟིག་ཡིན་ན་གི་འགྱུར་ན་ར་གི་འགྱུར་བ་དེ་དུས་ཉིན་གི་དོ་མཉམ་པ་ཟིག་ཡིན་ནི་མ་རེད། དོ་མཉམ་པ་ཟིག་ཡིན་ནི་མ་རེད། འདི་ཞིག་རེད། དེ་ཡིན་དང་ན་ད་འདི་ཕྱི་དུས་རབས་བདུན་པ་ནས་དགུ་བའི་གོང་། ཡང་ན་ཡི་གེ་མ་བྱུང་གོང་གི་སྐབས་དེ་སྐད་ཆ་གི་འགྱུར་བ་དེ་ཅི་འདྲ་ཞིག་ཡིན་ན་ད་དེ་ཙིག་གེ་ཟིག་བཤད་དཀའ་མོ་ཟིག་རེད། ཡིན་ན་ཡང་མཁས་པ་ལ་ལ་གི་འདི་བོད་ཡིག་གསར་དུ་བཟོས་པའི་སྐབས་ཀྱི་སྒྲ་གདངས་དེ་ཚོད་དཔག་ཡེད་དེ་བཏང་ད་ད་ལྟ་གི་སྐད་འདི་གཉིས་ཀ་བསྡུར་ཡིན་ན། བཙན་པོའི་རྒྱལ་རབས་ཀྱི་ཡན་ཆད་བོད་ཡིག་མ་བྱུང་གོང་གི་སྔོན་ན། བོད་ལ་ཆི་རེད། ཀ་ཁ་ག་ག་ང་། ད་རྒྱ་གར་ལེགས་སྦྱར་གྱི་སྐབས་ཀ་ཁ་ག་ག་ང་ཟེར་གོ་ཀ། དེ་ཡིན་དང་ཐུ་གུ་ཡི་གེ་གི་སྒྲ་དེ་ཡོད་རྒྱུ་རེད། ད་ཡོད་རྒྱུ་རེད་ཟེར་གོ་ནོ། ཨུ་རུ་སུ་གི་མཁས་པ་འདི་རོ་རི་ཆི། དེ་རེད། དཔེ་བླངས་ན་ང་ཚོའི་དབུས་གཙང་གི་སྐད་ཀྱི་ནང་ན། ཡི་གེ་སྡེ་བ་དང་པོ་གི་ཡི་གེ་གསུམ་པ། ད་སྡེ་བ་གཉིས་པ་རེ་རེ་གི་ཡི་གེ་གསུམ་པ་དེ། མོ་ཡིག་གི་ཡི་གེ་འདི་ཚོ་རེད་ད། དེ་ལ་ཁ་ཟེར་གོ། མ་ནིང་གི་སྒྲ་ཟིག་ཡོང་གོ། ཁ་ཞེས་པ་འདི་མ་ནིང་གི་ཡི་གེ་ཡོང་དང་དེ་ཧ་གི་སྒྲ་ཟིག་ཡོང་གོ། དེ་ཡིན་ན་ཧ་གི་སྒྲ་ཟིག་ཡོང་གི་ཡོད་ནོ་འདི་ཆི་ཟིག་རེད་དང་ད་ལྷ་སའི་སྐད་ན་ད་ཀ་ཁ་ཁ་ང་ཟེར་གོ། ཅ་ཆ་ཆ། ཆི་ཟིག་སྲོག་ཆུང་དེ་སྲོག་ཆེན་ཟིག་ག་འགྱུར་རྒྱུ་ད་ཕལ་ཆེར་མེད་གི་ཟེར་གོ་ནོ་དེ་རེད། ད་ཁི་ཟིག་བཤད་རྒྱུ་ཡིན་ན། ཕལ་ཆེར་ད་འདི་དུས་རབས་བདུན་པའི་ཡར་སྔོན་གྱི་ལོ་མང་པོ་ཞིག་གི་སྔོན་ན་ད་ཕལ་ཆེར་དང་པོ་དེ་ག་ཧ་བཏགས་ཅན་པོ་འདི་ཡོད་རྒྱུ་རེད། ད་ང་ཚོའི་བོད་ལ་དེ་མེད་སོང་། བོད་ཡིག་གསར་དུ་མཛད་པའི་སྐབས་སུ་དེ་མེད་ནོ་ཁོ་ཐག་རེད། སློབ་དཔོན་ཐོན་མི་གི་ཆི་རེད། འདི་ཐུ་གུ་ཡི་གེ་ལྔ་འདི་དོར་ནི་རམ། རྒྱ་གར་གྱི་སྐད་ལ་ཡོད་ན་ང་ཚོའི་སྐད་ལ་མེད་ཟེར། དེའི་སྐབས་མེད་ནོ་ཁོ་ཐག་རེད། དེའི་ཡན་ཆད་ན་ད་ཕལ་ཆེར་ཡོད་སྲིད་རྒྱུ་རེད་ཟེར། འདི་ས་སྐྱ་བསོད་ནམས་རྩེ་མོ་གི་ཡི་གེ་ལག་ཐབས་ཞེས་པ་བདེ་བླག་ཏུ་འཇུག་པ་ན། ག་སོགས་ཧ་བཏགས་ཡི་གེ་ལྔ། ག་ཛ་དྲ་ད་བ་ང་ལ། ཧ་སྒྲ་ཅུང་ཟད་འབྱུང་བ་ལ། དགོངས་ཏེ་ཧ་བཏགས་ཡི་གེ་མཛད་ཟེར། དེ། ད་འདིའི་ཡི་གེའི་སྒྲ་འདི་གི་འདི་སྔོན་ཆད་ང་ཚོའི་སྐད་ལ། བོད་ཡིག་གསར་དུ་བཟོ་བའི་སྐབས་དེ་ལ་སྒྲ་དེ་མེད་གི། ཡིན་ན་ཡང་དེའི་སྔོན་ན་ད་ཡོད་སྲིད་རྒྱུ་རེད། ཡོད་ནོ་འདི་ཆི་ཟིག་རེད་ན་ད་ད་བར་གི་ལྷ་སའི་སྐད་གི་ནང་ད་ཀ་ཁ་ཁ་ང་། ཅ་ཆ་ཆ་ཉ། ཏ་ཐ་ཐ་ན་ཟེར་གོ་ནོ། ཁ་ཆ་ཐ་ཕ། འདིའི་སྟེང་ནས་ད་ཆི་ཟིག་རེད། ཡོད་སྲིད་རྒྱུ་རེད། ད་འདི་འདི་མོ་གི་ཁར་ཁར་ཚོད་དཔག་ཡེ་བཞག་ནོ་མ་གཏོགས་ཁི་གི་སྐད་གདངས་འདི་གི་འདི་མ་ལག་ཟིག་གི་ནང་བཞག་དེ་ཁི་ཆི་རེད་ད། བཤད་ཐུབ་མེད་གི། དེ་རྒྱུ་མཚན་ཆི་རེད། ང་ཚོ་དེ་གཞི་འཛིན་ས་འདི་ཆི་རེད། ཟུར་ལྟ་ཡེ་ས་གི་འདི་མོ་གི་དཔྱད་གཞི་འཛོམས་པོ་མེད་ཀ། འདི་ཐམས་ཅད་པོ་གི་ཆི་ཟིག་རེད། སྔོན་ཆད་གི་ད་ལོ་རྒྱུས་གི་རྒྱུན་འདི་བལྟས་སོང་ན། ད་བར་ད་གསལ་བྱེད་གཉིས་རེ་གཅིག་རེ་གཉིས་རེ་ཡང་ཁར་ཁར་སྒྲ་གི་འགྱུར་བ་དེ་ད་ཞིབ་འཇུག་གི་གྲུབ་འབྲས་མང་བོ་ཐོན་དང་ཐོན་བཞིན་པ་རེད། དེས་ན་ད་ཕྱིན་འདི་དེའི་ཡན་ཆད་ང་ཚོས་ད་ཆི་རེད། གསལ་བོ་ཟིག་བཤད་མི་ཐུབ་གི། མ་ཐུབ་ན་ད་ཕྱིན་འདི་གི་བཤད་རྒྱུ་དོན་གཙོ་བོ་ཆི་རེད། ད་དུས་རབས་བདུན་པ་ནས་དགུ་བའི་སྐབས་ཀྱི་སྐད་གདངས་ཟིག་ད་བོད་ཡིག་གསར་དུ་མཛད་ནས་དེ་ནས་ཆི་རེད། བཙན་པོའི་རྒྱལ་རབས་ཀྱི་སྐབས་འདི་ནས་ད་ཕལ་ཆེར་འདིའི་སྐབས། རྡོ་རིང་གི་ཡི་གེ་ཡིག་ཆ་གང་ལ་བལྟས་ན། སྐད་གདངས་དེ་ཧ་ཅང་འདྲ་གི། མ་འདྲ་གི། དེ་ཡིན་དང་ན་འདི་གི་དང་པོ་དུས་རབས་བདུན་པ་ནས་དགུ་བའི་སྐབས་ཀྱི་སྐད་གདངས་ཟིག་འདིའི་སྐབས་ཀྱི་སྐད་གདངས་དེ་ཅི་འདྲ་ཞིག་རེད་ད།